ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་ད་དེ་འདྲའི་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་198་དེ་ཅིག་གཟིགས་ན་བསམས། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་198་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་རང་གི་སྐོར་ལ་གཅིག་ཆགས་བསྡད་ཡོད། ད་དེ་ག་རེ་སྐོར་ལ་བཤད་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་གཅིག་ཆགས་བསྡད་ཡོད། དེ་བྱས་ད་ད་ལྟའི་ཆ་ལ་ཕི་ཡ་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ང་ཚོ་གཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕི་ཡ་ང་ཚོ་ག་རེ་ཟེར་དེ་ད་དམག་ས་རང་ལ་དེ་འདྲ་འབྲེལ་བ་ཡོད་དེ་རིགས་ད་གནས་ཚུལ་གསར་བ་ཡིན་ན་ཡང་མིན་འགྱུར་བ་གལ་ཆེ་བོ་དེ་འདྲ་ཨ་ནི་ད་ལྟའི་ཆ་ལ་དམིགས་བསལ་ཞིག་གལ་སླེབས་ཀྱི་མི་འདུག་ད་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟའི་ཆ་ལ་ཡིན་ན་ཡང་མིན་ན་ག་འདྲ་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ཡང་ཡུཀ་རེན་དམག་མི་ཞིག་ངོས་ནས་ཨ་ནི་ཡང་འགོ་ནས་དེ་འདྲ་ག་རེ་ཟེར་དེ་ཡུཀ་རེན་བྱང་ཤར་རེད་ལྷོ་རེད་ཤར་རེད་བ། ཨ་ནི་ཡང་དེ་ཚོ་གི་ནང་ལ་ཡང་དེ་འདྲ་གི་ས་ཁུལ་གསར་བ་དེ་འདྲ་ཚུར་ལེན་ཐུབ་ཡོད་དམ་མེད། ཡང་མིན་ན་ཨ་ནི་དེའི་ས་ཁུལ་དེ་ནང་ལ་ཨ་ནི་ཡང་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ག་འདྲ་འགྲོ་ཐོན་གྱི་ཡིན་མིན་སྐོར་ལ་ཨ་ནི་ད་ད་ལྟའི་ཆ་ལ་དམིགས་བསལ་གྱི་དེ་འདྲ་གནས་ཚུལ་དེ་འདྲ་གལ་སླེབས་ཀྱི་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ཨ་ནི་ད་སང་ཉིན་དུ་ང་ཚོ་གནས་ཚུལ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ལྟ་ཡ་བྱེད་མ་འདུག་ཨ་ནི་ད་དེ་རིང་གི་ང་ཚོ་བརྙན་ཐུང་ནང་ལ་ཨ་ནི་ད་དེ་ཚོ་སྐོར་ལ་དམིགས་བསལ་ཞིག་གལ་བཤད་མེད། དེ་བྱས་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་198་ཀྱི་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་ས་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་གནད་དོན་གལ་ཆེ་ག་རེ་སྐོར་ལ་སྐད་ཆ་བཤད་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་སྤྱི་ཟླ་10་པ་གི་ཚེས་8་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་སྔོན་མ་ད་ལྟ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་འདྲ་གི་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁྲི་མི་ཡ་གཉིས་བར་ལ་མཐུད་ཐུབ་མཁན་གྱི་དེ་འདྲ་གི་ཟམ་པ་ཞིག་ལ་མདང་དགོང་དུ་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་ཐེབས་སོང་ང་། རེད་བ། འོ་འདི་གི་ཟམ་པ་གཏོར་སྐྱོན་ཐེབས་པ་དེ་དང་འབྲེལ་བ་ཡོད་རྒྱུ་ཡི་ད་དེ་འདྲའི་གནས་ཚུལ་གསར་བ་ཡིན་ན་ཡང་མིན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་ད་ལྟའི་ཆ་ལ་ཅིག་ཨ་འདི་འདི་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོའི་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་ནང་ལ་སྐད་ཆ་ཞིག་བཤད་ཆགས་བསྡད་ཡོད། དེ་བྱས་ད་ད་ལྟ་མདང་དགོང་དུ་ད་འདི་ག་རེ་ཟེར་དེ་ད་སྤྱི་ཟླ་10་པའི་ཚེས་8་ལ་ཨ་ནི་ད་དེ་ཟམ་པ་དེ་ལ་དང་པོ་གཏོར་སྐྱོན་ཐེབས་སྐབས་སུ་ཨ་ནི་ད་དེ་གི་གནས་ཚུལ་དེ་ཞེ་དྲག་ཞེ་དྲག་གསལ་པོ་ཞིག་ཡོད་མ་རེད། ད་དུང་གནས་ཚུལ་ག་རེ་གསལ་པོ་ཡོད་མ་ལབ་ན་ཨ་ནི་དེའི་ཟམ་པ་དེ་སུ་གིས་གཏོར་རེད། ཡང་སྙིང་དེ་ཡུཀ་རེན་གྱིས་གཏོར་ཡ་གཏོར་ཡོད་མ་རེད། ཡང་སྙིང་དེ་གི་གཏོར་ཡ་གི་རྒྱབ་ལོགས་ལ་ཐབས་ཇུས་བཏིང་མཁན་དང་ཨ་ནི་འཆར་གཞི་བཏིང་མཁན་དེ་ཨ་ནི་ཡུཀ་རེན་གྱི་དམག་མི་རེད་མ་རེད་ལབ་མཁན་དེ་སྐོར་ལ་ཞེ་དྲག་ཞེ་དྲག་གནས་ཚུལ་གསལ་པོ་ཡོད་མ་རེད། ད་དེ་གནས་ཚུལ་གསལ་པོ་མེད་པ་དང་ག་རེ་ལབ་ད་རྡོག་རྡོག་བཤད་པ་ན་ཕར་ཕྱོགས་ར་ཤི་ཡའི་ངོས་ནས་ཡང་དེ་ཡུཀ་རེན་གྱི་ནས་གཏོར་བཅག་སའི་གལ་གསལ་པོ་ཞིག་གལ་ལབ་ཀྱི་ཡོད་མ་རེད། ཡུཀ་རེན་དམག་མི་ངོས་ནས་གཏོར་བཅག་སའི་ཡུཀ་རེན་ལ་ཁག་དཀྲི་འདྲ་གལ་བྱེད་ཀྱི་ཡོད་མ་རེད། ཨ་ནི་ཚུར་ཕྱོགས་དེ་ལ་ཡུཀ་རེན་གཞུང་གི་ངོས་ནས་ཡང་དེ་ཁས་ལེན་གལ་བྱེད་ཀྱི་ཡོད་མ་རེད། དེ་ང་ཚོ་གིས་གཏོར་ཡིན་ཟེར་དེ་འདྲ་གི་འགན་འདྲ་གལ་འཁུར་གྱི་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཟམ་པ་དེ་དང་པོ་གཏོར་བའི་སྐབས་སུ་གནས་ཚུལ་དེ་ཞེ་དྲག་ཞེ་དྲག་གསལ་པོ་ཡོད་མ་རེད། རེད་བ། ད་ཡིན་ནའང་འདི་ག་རེ་ཟ། ཟམ་པ་དེ་གཏོར་ནས་ག་ད་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ཨ་ནི་ད་དེ་གི་གནས་ཚུལ་དེ་འགྱུར་བ་འགྲོ་གི་ཡོད་ད། ད་དོ་དོ་དེ་ཟམ་པ་གཏོར་ཡས་དེ་སྒང་ལ་ལྟ་སྟངས་འགྱུར་བ་སླེབས་ཀྱི་ཡོད་རེད། ད་དེ་ལྟ་སྟངས་ག་འདྲ་འགྱུར་བ་སླེབས་ཀྱི་རེད་ཟེར་ན། ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་དེ་གཏོར་མཁན་དེ་ཨ་ནི་ཡུཀ་རེན་རེད་ཤག་ཟེར་ཡུཀ་རེན་ལ་ཁག་དཀྲི་བྱས་ན་ཡུཀ་རེན་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཨ་ནི་དེ་གི་སྐྱོན་བརྗོད་བྱེད་མཁན་དེ་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་པུ་ཏིན་མར་བརྙན་ཐུང་ནང་ལ་འཐེན་རྗེས་ཨ་ནི་ཡུཀ་རེན་ལ་ཕར་སྐྱོན་བརྗོད་བྱེད་ཀྱི་ཡོད་རེད། སྐྱོན་བརྗོད་ག་རེ་བྱེད་ལབ་ན། ཨ་ནི་ད་ད་ལན་དེ་འདྲ་ར་ཤི་ཡ་དང་ཨ་ནི་ཁྲི་མི་ཡ་གཉིས་ལ་ཕར་མཐུད་ཐུབ་མཁན་གྱི་འདི་ཟམ་པ་དེ་ཨ་ནི་ཡུཀ་རེན་གྱི་ངོས་ནས་གཏོར་ཤག་ཨ་ནི་དེ་གཏོར་ཡས་ཀྱི་རྒྱབ་ལ་འཆར་གཞི་བཏིང་མཁན་དང་གང་ལྟར་ཕི་ཡ་ན་གྲ་སྒྲིག་བྱེད་མཁན་ཚང་མ་ཡུཀ་རེན་གྱི་དམག་མི་ཚོ་རེད། རེད་བ། ཨ་ནི་དམིགས་བསལ་ད་ལྟ་ཁོ་ཚོ་གི་གཏོར་སྟངས་དེ་ཡང་རྦད་དེ་འཇིགས་སྐུལ་རིང་ལུགས་པའི་བྱེད་སྟངས་དང་གཅིག་པ་གཅིག་རྐྱང་རེད་ཤག་དེ་འདྲ་གི་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་ཅི་ཡང་རྡོག་རྡོག་རེད། ད་ལྟ་ག་རེ་ཟ་དེ་གི་པུ་ཏིན་ངོས་ནས་ད་ལྟ་ཡུཀ་རེན་དམག་མི་བྱེད་སྟངས་འཇིགས་སྐུལ་རིང་ལུགས་པ་རེད་རྡོག་རྡོག་བཤད་ཀྱི་རྒྱུ་མཚན་དེ་རྡོག་རྡོག་པུ་ཏིན་ག་རེ་བཤད་ལབ་ན། ཨ་ནི་འདི་གི་ཟམ་པ་དེ་ཨ་ནི་སྤྱིར་བཏང་གི་མི་མང་དཀྱུས་མ་ཕར་འགྲོ་ཡ་དང་ཨ་ནི་མི་མང་དཀྱུས་མ་ལ་དེ་ཚོ་དགོས་མཁོ་ཡོད་ཅ་ལག་དབོར་ས་ཙམ་ཞིག་མ་གཏོགས་ཨ་ནི་དེ་ཚོ་དམག་མི་དང་འབྲེལ་བ་ཡོད་དེ་འདྲའི་མཚོན་ཆ་དབོར་ས་ཞིག་གལ་མ་རེད་རྡོག་རྡོག་སྐད་ཆ་ཞིག་བཤད་ཀྱི་རེད་བ། འོ་ད་གང་ལྟར་དེ་འདྲ་གི་ཆེད་ནས་གང་ལྟར་པུ་ཏིན་ངོས་ནས་ཨ་ནི་ད་དེ་ཡུཀ་རེན་གྱིས་གཏོར་ཤག་ཟེར་ཕར་ཡུཀ་རེན་ལ་སྐྱོན་བརྗོད་བྱེད་ཀྱི་རེད། དཔེར་ན་འདི་ལ་པུ་ཏིན་ཁོ་རང་གིས་བཤད་རྒྱུ་སྐད་ཆ་ཡིན་ཡ་རེད། ང་ཚོ་ཅིག་ལྟ་དང་ཧ་གོ་ཡོད་རེད། There's no doubt it was a terrorist act directed at the destruction of critically important civilian infrastructure. And the authors, perpetrators, and those who ordered it are the special services of Ukraine. རེད་བ། ད་དེ་གང་ལྟར་ག་རེ་ཡིན་ན་མ་གང་ལྟར་པུ་ཏིན་གྱི་ངོས་ནས་ཡང་མིན་ར་ཤི་ཡའི་ངོས་ནས་ཨ་ནི་ཕར་ཡུཀ་རེན་ལ་དེ་འདྲ་གི་ད་སྐྱོན་བརྗོད་བྱས་ན་ཡང་མིན་ཡུཀ་རེན་ལ་ཕར་ཁག་དཀྲི་བྱས་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་ད་གང་ལྟར་སྐྱོན་བརྗོད་མོ་ཁག་དཀྲི་ག་རེ་བྱས་ན་མ་ད་གང་ལྟར་དེ་གི་ཤུགས་ལ་ད་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་གང་ལྟར་མདང་དགོང་དེ་ཟམ་པ་གཏོར་མཁན་དེ་ཨ་ནི་ཡུཀ་རེན་ཡིན་པ་དེ་ཨ་ནི་ར་ཤི་ཡའི་ངོས་ནས་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་དེ་ངོས་འཛིན་བྱས་པ་ནང་ལྟར་གྱི་100%ཨ་ནི་ར་ཤི་ཡའི་ངོས་ནས་ད་དེ་ལ་ཕར་ཁས་ལེན་བྱེད་ལོ་ད་གསལ་པོ་གསལ་རྐྱང་རེད་བ། ད་དེ་ད་ལྟ་མདང་དགོང་བརྙན་ཐུང་197ནང་ལ་ལབ་ཡིན་པ། ད་གང་ལྟར་ད་ལྟའི་ཆ་ལ་དེ་གཏོར་མཁན་དེ་ཡུཀ་རེན་ཡིན་པ་དེ་གང་ལྟར་དེ་གསལ་པོ་མེད་པ་ན་གང་ལྟར་དེ་ར་ཤི་ཡ་དེ་ཡུཀ་རེན་ཡིན་པ་ཁོ་ཚོ་ཧ་གོ་གི་ཡོད་རེད། ཧ་གོ་བ་ནང་ལྟར་གྱི་ཨ་ནི་དེ་ལ་ཁས་ལེན་ལབ་པ་ཡི་དེ་རིགས་ཀྱི་འཆར་གཞི་ཞིག་བཏིང་གི་ཡོད་རེད་ཟེར་མཁན་སྐད་ཆ་དེ་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ར་ཤི་ཡའི་ངོས་ནས་ད་ཁས་ལེན་འདྲ་བོ་ཞིག་ལོག་ཡོད་རེད་ད། ད་ཁས་ལེན་དང་པོ་དེ་ག་པར་ལོག་ལབ་ན། ཨ་དེ་ད་ང་ཚོ་ག་རེ་ཟེར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དེ་སྐད་ཆ་དེ་བཤད་ཚར་རེད་རྗེས་ད་ག་རང་ལ་ཨ་ནི། ཁོ་ཚོས་ག་པར་གཏོར་སྐྱོན་བཏང་ལ་ཟེར་ན་ཡུཀ་རེན་ལྷོ་ནང་ལ་ཡོད་ད་ལྟ་ཡུཀ་རེན་གྱི་ས་ཁུལ་ཡིན་ན་ཡང་མིན་ན་གྲོང་ཁྱེར་ད་ལྟ་ཛ་ཕོ་རི་ཤི་ཡ་ལབ་མཁན་ཞིག་འོ་དེའི་ནང་ལ་ཨ་ནི་ཁོ་ཚོས་གཏོར་སྐྱོན་ཤུགས་ཆེ་ཞེ་པོ་བཏང་ཡོད་རེད། དཔེར་ན་ཕ་གི་ནང་ལ་ཡོད་རྒྱུ་དེ་རིགས་ཐོག་བརྩེགས་ཁང་ཆེན་དེ་ཚོ་ལ་ཁོ་ཚོ་གིས་ད་མེ་ཤུགས་འཕུར་མདའ་ཡིན་ན་ཡང་མིན་དེ་རིགས་འབར་རྫས་དེ་རིགས་གཞུས་བྱས་ཧང་སང་གཏོར་སྐྱོན་བཏང་ཡོད་རེད། དཔེར་ན་ཐོག་བརྩེགས་ཁང་ཆེན་ཁ་ཤས་ལ་གཞུས་བྱས་དཔེར་ན་ཐོག་བརྩེགས་ཁང་ཆེན་དཀྱིལ་མ་དེར་ཕར་དཔེ་བསྟན་བཞག་དཔེ་ཞེ་དྲག་སོང་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ཁས་ལེན་གྱི་བཟོ་འདྲ་རོ་ཅིག་ལ་གང་ལྟར་བྱས་བྱས་ཨ་ནི་གཏོར་སྐྱོན་ཞེ་པོ་བཏང་ཡ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་མི་ཁོ་རང་ད་གང་ལྟར་མི་མང་དཀྱུས་མ་ཁོ་རང་17ཙམ་གྲོངས་འགྲོ་ཡོད་རེད། ཨ་ནི་དེ་ཡང་ད་ལྟ་བར་དུ་ཧ་གོ་ཅིག་17། ཨ་ནི་དེ་གི་རྗེས་ལ་ཨ་ནི་ཕའི་ནང་ལ་ད་ཐོག་བརྩེགས་ཁང་ཆེན་འཐོར་རྒྱུ་ཚང་མ་ད་ཕའི་གཙང་མ་བཟོས་སྐབས་སུ་ཨ་ནི་ཡང་མི་ག་ཚད་ཤི་ཡོད་མེད་དེ་ཁོ་གྲངས་ཚད་དང་མ་སོང་འཕར་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་མདང་དགོང་དང་འགོ་ནས་ར་ཤི་ཡའི་ངོས་ནས་ད་ལྟ་དེ་གི་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད་རེད། ཨ་ནི་དེ་གི་གཏོར་སྐྱོན་བཏང་སྟངས་དེ་ཡང་ག་ད་ཡང་འཇིགས་སྐུལ་རིང་ལུགས་བྱེད་སྟངས་གཅིག་པ་ཞིག་ཀྱང་རེད་ཤག་ལབ་ཀྱི་རེད། དེ་ཡང་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཕར་སྐྱོན་བརྗོད་ད་ལྟ་པུ་ཏིན་གྱིས་ཚུར་སྐྱོན་བརྗོད་བྱས་པ་ནང་ལྟར་གྱི་ཕར་གཅིག་པ་ཞིག་ཀྱང་སྐྱོན་བརྗོད་བྱས་རེད། ག་རེ་སྐྱོན་བརྗོད་བྱས་ཟེར་ན་ཨ་ནི་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ས་ཁུལ་ཛ་ཕོ་རི་ཤི་ཡར་གཏོར་སྟངས་དེ་ཡང་ད་ལྟ་འདི་རེད་ཤག་འཇིགས་སྐུལ་རིང་ལུགས་བྱེད་སྟངས་གཅིག་པ་ཞིག་ཀྱང་རེད་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་འཛམ་གླིང་རྒྱལ་སྤྱིའི་ངོས་ནས་ར་ཤི་ཡ་ལ་ཉེས་པ་བཏང་འདུག་ལབ་རེད། ཨ་ནི་ཉེས་པ་བཏང་ཡ་དེ་དང་ད་ལྟ་ཛེ་ལན་སི་ཀི་ཐོག་ཏུ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ཁ་སང་ངས་མ་ངས་རེ་བ་ཞུས་པ་འཛམ་གླིང་རྒྱལ་སྤྱི་ལ་རེ་བ་ག་རེ་ཞུས་ལབ་ན། ཨ་ནི་ར་ཤི་ཡ་ཡིན་ན་ཡང་མིན་ན་ར་ཤི་ཡ་ལབ་མཁན་གཞུང་དེ་ཨ་ནི་འཇིགས་སྐུལ་རིང་ལུགས་གཞུང་ཡིན་པ་ཅིག་ངོས་འཛིན་བྱེད་དགོས་འདུག་ཟེར་ངས་ཁ་སང་ངས་མ་ལབ་པ་ཟེར་བ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆར་100%ཁོ་ཚོ་ལ་ཉེས་པ་བཏང་ཡང་མིན་ན་ད་ལྟ་ར་ཤི་ཡའི་གཞུང་དེ་ག་ད་འཇིགས་སྐུལ་རིང་ལུགས་པ་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་འདུག་ལབ་དེ་འདྲའི་ག་ད་སྐད་ཆ་ཅིག་ད་ལྟ་དེ་ག་རེ་ཟེར་ཛེ་ལན་སི་ཀི་ངོས་ནས་བཤད་བྱས་འདུག་བ། འོ་ད་གང་ལྟར་ག་རེ་ཡིན་ནམ་ག་ད་མདང་དགོང་དུ་དེ་འདྲའི་ད་ར་ཤི་ཡའི་ངོས་ནས་དེ་འདྲའི་ས་ཁུལ་ཛ་ཕོ་རི་ཤི་ཡ་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་རེད། ཨ་ནི་ཛ་ཕོ་རི་ཤི་ཡ་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཚར་རེད་རྗེས་ད་ག་རང་ལ་ད་དེ་ལས་ཡང་ཏིག་ཚབས་ཆེ་ལ་དེ་ལས་ཡང་ཏིག་ད་ཞེད་སྣང་ཚ་བ་ཁོང་ཚོ་གིས་ག་པར་གཏོར་སྐྱོན་བཏང་ལབ་ན། ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ད་གཏོར་སྐྱོན་བྱུང་ཡོད་ད། ད་དེ་ཡང་བྱུང་ན་ཕལ་ཆེར་དེ་རིང་ད་རང་ཞོགས་པ་བྱུང་ཚར་བ། ད་རང་ཞོགས་པ་ལབ་ན་ད་དེ་རིང་སྤྱི་ཟླ་9པའི་སྤྱི་ཟླ་10པ་གི་ཚེས་10ཆགས་རེད་བ། ཚེས་10གི་ཕལ་ཆེར་ཞོགས་པ་ཡིན་དེ་ཚོ་ལ་གཏོར་སྐྱོན་བཏང་ཡོད། རྡོག་རྡོག་བཤད་པ་ན་ད་རྒྱལ་ས་ཀིབ་ནང་ལ་ཕའི་ནང་ལ་ཡང་དེ་འདྲ་གི་ག་ལ་གཏོར་སྐྱོན་ཤུགས་ཆེ་བོ་ཐེབས་པས། ཨ་ནི་ཕའི་ནང་ལ་ཞེད་སྣང་ཚ་བོ་ཞེ་པོ་ཞིག་ད་འབར་རྫས་དང་མ་ཞེ་པོ་ཞིག་འབར་ཡས་དེ་རིགས་ཀྱི་གནས་ཚུལ་དེ་ལ་བྱུང་ཡོད་རེད། ད་ཡིན་ན་ད་ལྟའི་ཆར་འདི་ད་ལྟ་གསལ་བོ་ཞེ་དྲག་ཡོད་མ་རེད། ད་ག་རེ་གསལ་བོ་ཡོད་མ་རེད་ན། ཨ་ནི་འདི་གཏོར་སྐྱོན་དེ་ཚོ་ཡང་སྙིང་ར་ཤི་ཡའི་ངོས་ནས་གནམ་གྲུ་ནས་མར་བམ་གཡུག་དང་ཡང་མ་དེ་འདྲའི་ང་ཚོ་ག་རེ་ཟེར་མི་མེད་གནམ་གྲུ་ལབ་མཁན་ཌོ་རོན་ལབ་ཡོད་རེད་བ། དེ་བཏང་ནས་གཏོར་ཡས་དང་མེད་ཡང་མ་ན་ཐག་རིང་པོ་ནས་དེ་འདྲ་གཡུག་ག་གི་མཚོན་ཆ་དཔེར་ན་མེ་ཤུགས་འཕུར་མདའ་རེད་བ། འོ་དེ་འདྲ་གཞུས་ནས་གཏོར་སྐྱོན་བཏང་དེ་ཡིན་པའི་དེ་གསལ་བོ་བྱེད་ཡ་མ་རེད། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ཁོ་ཚོས་འགོ་ནས་རྒྱལ་ས་ཀིབ་ནང་གཏོར་སྐྱོན་བཏང་ཡོད་རེད། ཨ་ནི་རྒྱལ་ས་ཀིབ་ལ་གཏོར་སྐྱོན་བཏང་ཡོད། ད་ཡང་གནད་འགག་ག་རེ་ཆགས་ཟེར་ན། དེ་ཡང་ཏིག་གསལ་བོ་ཏིག་ག་ལོ་ད་འགྱུར་བ་དང་མ་སོང་ན་གསལ་བོ་རུ་ཆགས་དེ་ཡོད། དེ་གསལ་བོ་ག་རེ་ཆགས་ལབ་ན། ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་གཏོར་སྐྱོན་བཏང་ཡ་དེ་ཉུང་ཉུང་ཞེ་པོ་རེད་ད། ད་རྡོག་རྡོག་བཤད་པ་ན་ཟླ་བ་གཉིས་གསུམ་གྱི་ནང་ལ་རྐང་ཞིག་གཏོར་སྐྱོན་བཏང་ཡོད་མ་རེད་ད། རྒྱལ་ས་ཀིབ་དེ་ལ་ཞེ་དྲག་ཞེ་དྲག་ཁོ་ཚོ་གིས་གཏོར་སྐྱོན་བཏང་ཡ་དང་དེའི་ནང་ལ་ཞེ་དྲག་ཞེ་དྲག་རྐང་སྤྲད་ཡོད་མ་རེད། ད་དེ་ཡང་ག་རེ་ཟེར་ན། ཁ་སང་ད་ལྟ་ར་ཤི་ཡའི་ངོས་ནས་དང་པོ་དེ་ལ་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ཟ་ཡ་ཐབས་ཤེས་བྱས་རེད་བ། ཨ་ནི་དེ་ཟ་མ་ཐུབ་རྗེས་ལ་ཁོ་ཚོ་དེ་ནས་ཕྱིར་འཐེན་བྱས་ནས་ད་ས་ཆ་གཞན་པ་ལ་འགྲོ་རེད་བ། ཨ་ནི་ཕྱིར་འཐེན་བྱས་ཚར་རེད་རྗེས་ལ་གང་ལྟར་ཁོ་ཚོ་ངོས་ནས་རྒྱལ་ས་ཀིབ་ལ་གཏོར་སྐྱོན་ཞེ་དྲག་ཞེ་དྲག་བཏང་ཡོད་མ་རེད། བཏང་ཡ་ནི་ཐེངས་མ་གཅིག་གཉིས་མ་གཏོགས་གང་ཡང་བཏང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་རི་ཡ་ད་ལྟའི་ཆ་ལ་ཁོ་ཚོའི་འགོ་ནས་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་གཏོར་སྐྱོན་བཏང་སྐབས་སུ་ཨ་རི་ཡང་དེ་གི་ཏིས་ག་རེ་ན་ཚ་དང་མ་སོང་ན་ཞེད་སྣང་ཚ་བོ་ཞིག་བསྟན་ཡོད་པ་རེད། ད་དེ་ན་ཚ་དེ་ག་རེ་ལབ་ན་ཨ་ནི་མདང་དགོང་དུ་ཟམ་པ་ལ་གཏོར་སྐྱོན་ཞེ་པོ་བཏང་ཡ་དང་ཨ་ནི་དེ་ར་ཤི་ཡ་ལ་གྱོང་གུན་ཞེ་པོ་ཞིག་རེད་ལབ་རེད་བ། འོ་དེ་ལ་ད་ཁས་ལེན་ལོག་པའི་བཟོ་འདྲ། ཡང་མིན་དེ་ལ་ག་འདྲ་ཏིས་ད་ཁ་ལོ་དེ་འདྲ་གི་ད་རྣམ་འགྱུར་དང་མ་སོང་ཤུགས་ཆེ་བོ་ཞེ་པོ་ཞིག་བསྟན་བཞིན་དུ་ཨ་ནི་ད་ཁོ་ཚོ་རྒྱལ་ས་ཀིབ་ནང་ལ་གཏོར་སྐྱོན་བཏང་ཡོང་གི་ཡོད་རེད། དཔེར་ན་ཀིབ་ནང་ལ་ཡང་གཏོར་སྐྱོན་བཏང་ཡ་དང་བས་དེ་ད་ང་ཚོ་མཚོན་ཆ་དང་མ་སོང་ན་གཉིས་གསུམ་དེར་གཡུག་བཞག་པ་རེད་ཕའི་ནང་ལ་རེད་བ། འོ་དེ་འདྲ་གི་གནས་ཚུལ་ཅིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་གི་ཤུགས་ལ་ད་ཡང་ད་ལྟའི་ཆ་ལ་ག་ལ། དམག་གི་ཁ་ཕྱོགས་དེ་ཡང་ཏིག་ཞེད་སྣང་ཚ་བོ་ཞིག་ལ་སླེབས་ཀྱི་ཡོད་པའི་བཟོ་འདྲ་ཆགས་ཀྱི་ཡོད། ད་བར་ཁ་ཡང་ཁོ་ཚོ་ཡིན་ད་ཡང་ར་ཤི་ཡའི་ངོས་ནས་འགོ་ནས་ཡུཀ་རེན་རྒྱལ་ས་ཀིབ་ལ་ཡང་གཏོར་སྐྱོན་བཏང་ཡ་དེ་རིགས་ཀྱི་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཡང་དེ་འདྲའི་ཕར་ཡུཀ་རེན་ལ་ཁས་ལེན་ལོག་པའི་བཟོ་འདྲ་རེད། ཡང་མ་དེ་འདྲ་གི་ད་དགྲ་ཤ་ལེན་ཆེད་དུ་ཨ་ནི་གཏོར་སྐྱོན་དེ་འདྲ་བཏང་ཡ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་འདི་གཏོར་སྐྱོན་བཏང་ཡ་ད་ ཞེད་སྣང་ཚ་པོ་ཞེ་པོ་ད་མ་རེད་བ། ད་ང་ཚོ་ཡི་ད་ཚོད་དཔག་བྱས་པ་ནང་ད་གི་དཔེར་ན་ཁ་ཤས་ཚོད་དཔག་ག་རེ་བྱེད་ལབ་ན་ད་ཕ་དེ་སྲིད་འཛིན་ར་ཤི་ཡའི་སྲིད་འཛིན་པུ་ཏིན་འུ་ཐུག་བྱས་ཨ་ནི་རྡུལ་ཕྲན་མཚོན་ཆ་ནས་བེད་སྤྱོད་བྱེད་ཡས་ཀྱི་ཉེན་ཁ་ཡོད་ལབ། ད་འདི་ག་རེ་ལབ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཁ་སང་ཕྱི་ཟླ་9་པ་དེར་འགོ་བཙུགས་བྱས་ཨ་ནི་ར་ཤི་ཡའི་དམག་མི་ལ་ག་ཚད་གྱོང་རག་སོང་། ད་ས་ཁུལ་ག་ཚད་ཅིག་ཚུར་ཡུཀ་རེན་གྱིས་ལེན་ཚར་སོང་། ཨ་ནི་དེས་མ་ཚད་པ་དེ་ར་ཤི་ཡའི་དམག་མི་མང་པོ་ཞིག་ཕྱིར་འཐེན་བྱེད་མཁན་ཡིན་ན་མང་པོ་ཞིག་མགོ་བཏགས་ཞུས་དེ་རིང་གནས་ཚུལ་མང་པོ་བྱུང་སོང་བ། འོ་དེ་ཚོ་གི་པུ་ཏིན་ལ་ད་ཞེ་པོ་ཞིག་ཕེ་ད་གནས་ཀྱི་ཡ་རེད། ཨ་ནི་ད་དེ་གནས་ཀྱི་མཉམ་དུ་ད་པ་དེ་ད་ལྟའི་ཆ་ལ་ཟམ་པ་གལ་ཆེ་ཙམ་གཏོར་སྐྱོན་ཞེ་པོ་ཞིག་བཏང་སྐབས་སུ་ཨ་ནི་ད་པུ་ཏིན་པ་དེ་ཕེ་ར་ཤི་ཡའི་ནང་ལོགས་ཡང་དཀའ་ངལ་ཆེ། ཨ་ནི་ད་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡང་ད་ཞེ་དྲག་པ་དེ་ཁ་ལོ་ད་བདེ་བོ་མི་འགྱུར་བ་ཞིག་བཟོ་ཡི་ད་ཡུཀ་རེན་གྱི་ངོས་ནས། འོ་དེ་འདྲའི་དཀྱིལ་མ་ཞིག་ནི་ཨ་ནི་ད་མི་མང་པོ་ཅིག་ཚོད་དཔག་ག་རེ་བྱས་ན་ཨ་ནི་པུ་ཏིན་གྱིས་ནི་རྡུལ་ཕྲན་མཚོན་ཆ་ད་དཔེ་བེད་སྤྱོད་བྱེད་ཉེན་ཁ་ཡོད་རེད་ཟེར་ཏེ་ཚོད་དཔག་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་དེ་འདྲ་གི་ད་རྣམ་འགྱུར་སོགས་གང་ཡང་བསྟན་གྱི་ཡོད་མ་རེད། ཨ་ནི་དེ་གི་ཚབ་ལ་ཨ་ནི་ཁོང་ཚོ་ཡང་དེ་འདྲའི་མི་མང་དཀྱུས་མ་ལ་མི་མང་དཀྱུས་མ་དེ་སར་གཏོར་སྐྱོན་བཏང་དང་ཨ་ནི་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དེར་གཏོར་སྐྱོན་བཏང་དེ་འདྲ་གི་གནས་ཚུལ་འདྲ་བོ་ཞིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་དུ་དེ་འདྲ་གི་གནས་ཚུལ་ཞིག་ཡོང་བསྡད་འདུག་ཨ་ནི་དེ་ཡང་ད་ལྟའི་ཆ་ལ་ང་ཚོ་ག་རེ་ཟེར་དེ་ད་ལྟ་དེ་གི་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་དེ་ལྟ་དེ་ག་རེ་ཟེར་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་མི་མང་དཀྱུས་མ་བསྡད་ས་དང་ཨ་ནི་མི་མང་ཉོ་མེད་སར་གཏོར་སྐྱོན་བཏང་སྟངས་དེ་ལ་ཁོ་ཚོ་གི་ཕེ་ད་དེ་དཔྱད་པ་རུ་བྱེད་ཀྱི་ད་དཔྱད་པ་ག་རེ་བྱས་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་གྱི་མི་མང་དཀྱུས་མ་དང་མི་མང་ཉོ་མེད་ས་བསྡད་ས་ལ་གཏོར་སྐྱོན་བཏང་ཡ་དེ་རྡོག་རྡོག་ར་ཤི་ཡ་དམག་གི་ཁ་ལ་ང་ཚོ་གི་ད་དམག་གི་ཞན་ཆ་ར་བ་དེ་བསྟན་གྱི་རེད། ག་རེ་ཞན་ཆ་རེད་ཟེར་ན་ཨ་ནི་ད་ད་ལྟའི་ཆ་ལ་ཁོ་ཚོ་གི་གང་ལྟར་ཡུཀ་རེན་དམག་མི་བརླག་ཤེས་མེད་བ། ཨ་ནི་དམག་མི་བརླག་མ་ཤེས་པ་སོང་ཙང་ཨ་ནི་ཁོ་ཚོ་གི་ལག་པ་དང་ཟིན་ས་མ་ལ་ད་ཏིག་གང་ལྟར་ཞན་མ་ཅིག་ནས་ཟིན་བྱས་ཨ་ནི་ཡུཀ་རེན་ལ་དཀའ་ངལ་རེ་ཐབས་ཤེས་བྱེད་ཀྱི་རེད། དཔེར་ན་ད་ལྟ་དཔྱད་པ་བྱེད་མཁན་ཚོས་ཁོ་ཚོ་གི་རྒྱུ་མཚན་ག་རེ་ལབ་ན། ཨ་ནི་ར་ཤི་ཡའི་དམག་མི་དེ་ཚོ་ངོས་ནས་ག་རེ་བྱས་ནས་ཨ་ནི་དེ་གི་ད་གང་ལྟར་ར་ཤི་ཡའི་ངོས་ནས་མི་མང་དཀྱུས་མ་ལ་གཏོར་སྐྱོན་བཏང་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ནས་ག་རེ་བྱས་ནས་ཡུཀ་རེན་གྱི་དམག་མི་ལ་བཏང་གི་ཡོད་མ་རེད། ཡུཀ་རེན་གྱི་དམག་སྒར་ཚོ་ལ་ག་རེ་བྱས་བཏང་གི་ཡོད་མ་རེད། སྤྱིར་བཏང་ཁོ་ར་ཤི་ཡའི་ཁོ་རང་ཚོའི་དམིགས་ཡུལ་ཡིན་ན་རེད། ཡང་མིན་ན་ཁོ་ཚོ་གི་ད་ཏིག་ད་བསམ་བློ་ཁ་ལོ་ད་ཏིག་ཐབས་ཇུས་ཡག་ག་བཏིང་ན་ཡུཀ་རེན་དམག་མི་ཏག་ཏག་བཟོ་རོགས་བ། ཡུཀ་རེན་དམག་སྒར་དུ་ཏག་ཏག་བཟོ་རོགས་བ། ཨ་ནི་དེ་ཚོ་ཏག་ཏག་བཟོ་ཐུབ་ན་ཨ་ནི་དམག་ལ་ཡང་རྒྱལ་ཁ་ཐོབ་ཀྱི་རེད། ཨ་ནི་དེ་མཉམ་དུ་དེ་འདྲ་གི་ཁ་ལོ་ང་ཚོ་སྐྱོན་ཆ་ཡང་ཞེ་དྲག་ཞེ་དྲག་ཅིག་ཁོ་ཚོ་ཁུར་དགོས་མ་རེད་བ། ད་ལྟའི་ཆ་ལ་ར་ཤི་ཡ་ལ་སྐྱོན་ཆ་ཞེ་པོ་ཞིག་རག་གི་འདུག་སྐྱོན་ཆ་ག་རེ་རེད་ཟེར་ན་ཨ་ནི་ཁྱེད་ཚོ་གི་མི་མང་དཀྱུས་མ་བསྡད་ས་དང་ཨ་ནི་མི་མང་ཉོ་མེད་ས་གཏོར་སྐྱོན་བཏང་རྗེས་གང་ལྟར་དམག་གི་ཁྲིམས་དང་འགལ་འདུག་ཟེར་ཁོ་ཚོ་ལ་སྐྱོན་ཆ་ཞེ་པོ་བྱེད་ཀྱི་ཡོད་རེད། འཛམ་གླིང་རྒྱལ་སྤྱི་གི་འོ་དེ་ཡང་དེ་ལྟར་དེ་འདྲ་གི་སྐྱོན་ཆ་ཞིག་གས་ཟེར་དགོས་མ་རེད་བ། ག་ཚོད་དམག་གཏོར་ཐུབ་དམག་སྒར་དང་དམག་མི་ཚོ་གཏོར་ར་ཡིན་ན་ད་དེ་ཁོ་དམག་གི་འགྲོ་སྟངས་ཁོ་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ག་འདྲ་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་ལ་ཡུཀ་རེན་གྱི་དམག་སྒར་དང་དམག་མི་ཚོ་གཏོར་ཡ་གི་ཚབ་ལ་ཨ་ནི་མི་མང་དཀྱུས་མ་གཏོར་བའི་སྐབས་སུ་ཨ་ནི་ད་དམག་དེ་ག་ལ་གང་འཚམ་ནུས་པ་མེད་བ། ཡང་མིན་ན་ཁོ་ཚོའི་ངོས་ནས་གང་ལྟར་ཕ་གི་ནང་གླ་ཞིག་འཁྱེར་གྱི་ཡོད་མ་རེད་ལབ་ནས་དེ་འདྲ་གི་ད་གནས་ཚུལ་གྱི་ག་ལ་དེ་འདྲ་གི་ད་དཔྱད་པ་རོ་ཞིག་གང་ལྟར་ད་ལྟའི་ཆ་ལ་བྱེད་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ང་ཚོ་ག་རེ་ཟེར་ན་ད་ར་ཤི་ཡའི་ནང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་རྡོག་རྡོག་བཤད་པ་ན་གང་ལྟར་མདང་དགོང་དུ་ཟམ་པ་གཏོར་ཡ་དེ་ལ་བརྟེན་བྱས་ཨ་ནི་ད་ལྟ་ར་ཤི་ཡའི་ངོས་ག་ད་ང་ཚོ་འདི་ག་རེ་ཟེར་འོ་ར་ཤི་ཡའི་ངོས་ནས་ཨ་ནི་ཕར་ཡུཀ་རེན་ལ་ཁས་ལེན་ལོག་པའི་ཆེད་དུ་ཨ་ནི་ད་ལྟ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བ་ཛ་ཕོ་རི་ཤི་ཡ་གཏོར་སྐྱོན་ཤུགས་ཆེ་རུ་བཏང་། ཨ་ནི་དེ་ནས་མི་17་དེ་གྲོངས་འགྲོ་བས་ཨ་ནི་ཡུཀ་རེན་རྒྱལ་ས་ཀིབ་ལ་གཏོར་སྐྱོན་བཏང་གི་ཡོད་རེད་བ། ཨ་ནི་དམིགས་བསལ་ད་འདི་ག་རེ་ཟེར་རྒྱལ་ས་ཀིབ་གཏོར་སྐྱོན་བཏང་ཡ་ནང་ལ་ཨ་ནི་མི་ག་ཚོད་གྲོངས་ཡོད་མེད་དང་ཨ་ནི་ཕ་གི་ནང་ལ་ཡང་དེ་འདྲ་གི་ད་ང་ཚོ་ཕ་གི་ནང་ལ་མི་ལ་དཀའ་ངལ་ག་ཚོད་འཕྲད་ད་ལྟའི་ཆ་ལ་གནས་ཚུལ་གསལ་བོ་ཞིག་གས་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་དེར་བལྟ་ཡ་ཅིག་ཆགས་བསྡད་ཡོད། དེ་བྱས་ན་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ད་ཡིན་ས་རེད་བ། དེ་བྱས་ན་ད་ང་ཚོ་མཐའ་མ་དེ་ལ་སྐད་ཆ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ཡང་ད་ལྟ་མདང་དགོང་དུ་ད་ལྟ་ཨ་རི་གི་སྲིད་འཛིན་ད་ལྟ་ཊྲམ་གྱི་ངོས་ནས་ཨ་ནི་ཡང་བྷའི་ཌེན་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་ཡོད་རེད། ད་ད་དུང་ཊྲམ་གྱིས་སྐྱོན་བརྗོད་ག་རེ་བྱས་ན། ད་ད་ལན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་ཤོར་ཡ་དེ་ད་ད་དུང་བྷའི་ཌེན་ཡིན་ན་ཡང་མིན་ན་བྷའི་ཌེན་སྲིད་གཞུང་གི་ངོས་ནས་ཨ་ནི་སྲིད་ཇུས་ཡག་པོ་ཞིག་བཏིང་ཐུབ་ཡོད་མ་རེད། སྲིད་ཇུས་ཡག་པོ་ཞིག་བཏིང་མ་ཐུབ་ལ་བརྟེན་བྱས་ཨ་ནི་ད་ད་ལན་གྱི་དམག་དེ་བྱུང་ལ་རེད། རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་ག་ད་ཊྲམ་གྱི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་བྷའི་ཌེན་ཡིན་ན་ཡང་མིན་ན་བྷའི་ཌེན་སྲིད་གཞུང་གི་ངོས་ནས་ཐབས་ཤེས་ཚང་མ་བཙལ་བྱས་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གང་མགྱོགས་མཇུག་སྒྲིལ་ཐུབ་པ་དགོས་ཡོད། ཨ་ནི་དེ་མཇུག་སྒྲིལ་ཡས་ལ་ག་ད་ཕར་ཚུར་གྲོས་མོལ་བྱས་ཏེ་མཇུག་སྒྲིལ་ཐུབ་པ་དགོས་ཡོད་རེད་མདོག་མདོག་དེ་འདྲའི་སྐད་ཆ་ཞིག་བཤད་ཡོད། ཨ་ནི་དེ་མཉམ་དུ་ད་ག་རེ་ཟེར་དེ་ད་ལྟ་ཊྲམ་གྱིས་ད་རུང་བྷའི་ཌེན་ལ་སྐྱོན་བརྗོད་ག་རེ་བྱས་ལབ་ན། ཨ་ནི་མདང་དགོང་ད་ལྟ་བྷའི་ཌེན་གྱི་ངོས་ནས་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ཁ་སང་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ལྟ་དེ་གི་ད་རྡུལ་ཕྲན་མཚོན་ཆ་ནས་བེད་སྤྱོད་བྱེད་སྲིད་ལབ་ནས་དེ་འདྲའི་སྐད་ཆ་བཤད་རེད་བ། འོ་དེ་ལ་བྷའི་ཌེན་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་པུ་ཏིན་གྱིས་བཤད་རྒྱུ་དེ་དེ་ངས་ནས་ཚུར་བཤད། རྡོག་རྡོག་བཤད་ན་པུ་ཏིན་གྱིས་ཆོབ་ལངས་ཀྱི་ཡོད་མ་རེད་དེ་འདྲ་གི་ད་སྐད་ཆ་ཞིག་བྷའི་ཌེན་གྱིས་མདང་དགོང་དུ་བཤད་སོང་ཨ། འོ་དེ་བཤད་དེ་ལ་ག་ད་ཊྲམ་གྱིས་སྐྱོན་བརྗོད་བྱས་ཡོད། རྡོག་རྡོག་བཤད་ན་ཨ་ནི་དེའི་སྐད་ཆ་ཚོ་བྷའི་ཌེན་གྱིས་བཤད་སྟངས་ནོར་ར་རེད་མདོག་མདོག་དེ་འདྲའི་སྐད་ཆ་བཤད་ཡོད། དཔེར་ན་ད་ལྟ་ག་རེ་ཟེར་ཊྲམ་ཁོ་རང་གིས་ག་རེ་བཤད་མིན་ང་ཚོ་དེ་ལ་ཅིག་ལྟ་རེད། ང་ཚོ་ཧ་གོ་ཡོད། Now we have a war between Russia and Ukraine with potentially hundreds of thousands of people dying. We must demand immediate negotiation of a peaceful end to the war in Ukraine, or we will end up in World War III, and there will never be a war like this. We will never have had a war like this, and that's all because དེ་ནི་རེད་ཤག་ང་ཚོ་འདི་ག་རེ་ཟེར་དེ་འདྲ་དེ་གི་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་རིང་འདི་འདྲ་འདྲ་ཅིག་རེད་ཤག་རེད་བ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ག་རེ་ཟེར་དེ་སང་ཉིན་གནངས་ཉིན་དུ་ཡང་དེ་རིང་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཐུབ་ཅིག་ཨ་ནི་ཚང་མས་གཟིགས་རོགས་གྱིས་ལ། ལགས་སོ་ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།